ད་ཆོས་པ་གཅིག་གིས་ད་ཨ་ཅང་ཅང་དེ་ཆོས་མེད་མཁན་ཞིག་ཡིན་ན་ཡང་ག་ཚད་ཐུབ་ཐུབ་ཀྱིས་གཞན་ཕན་གྱི་སེམས་བཟང་པོ་བྱེད་ཀྱི་ཡིན་ན་མི་ཚེ་སྐྱིད་པ་ཡོང་གི་རེད། ཚེ་ཕྱི་མ་མེད་ན་ཡང་འགྲིག་པ་རེད། ཚེ་འདིའི་རིང་ལ་ཡང་ང་རང་ཚོ་སུ་ཡིན་ནའི་སྐྱིད་པ་ནི་འདོད་ཀྱི་ཡོད་རེད། གྲོགས་པོ་དགོས་ཀྱི་ཡོད་རེད། དགྲ་དགོས་ཀྱི་ཡོད་མ་རེད། ཨ་ནི་དགྲ་དང་གཉེན་ཟེར་ཡ་འདི། མཐར་ཐུག་དེ་སོ་སོའི་སེམས་དུལ་མ་དུལ་གྱི་ཐོག་ནས་དགྲ་གཉེན་ཆགས་ཡོང་གི་ཡོད་རེད་མ་གཏོགས། དགྲ་གཉེན་ཟེར་ནས་དགྲ་ཟེར་མཁན་ཞིག་དང་གཉེན་ཟེར་ཡ་ཞིག་ཡེ་གདོད་མ་ནས་དང་རྐྱེན་གཞན་ལ་ལྟོས་མི་དགོས་པ་ཡོང་བསྡད་པ་ཞིག་ནི་མེད་པ་ད་ཤེས་གསལ་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། མི་ཚེ་གཅིག་གི་དོན་དག་ལ་བསམ་བློ་བཏང་བ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་ཕན་པའི་བསམ་པ་ཟེར་ཡ་འདི་བདེ་སྐྱིད་ཀྱི་རྩ་བ། ང་རང་ཚོ་བའི་ནོར་བུ་དགོས་འདོད་ཀུན་འབྱུང་ཟེར་ཡ་འདི། ཤེས་རྡོག་རྡོག་རེད་ཅིག་ང་རང་ཚོ་བོད་ལ་ཡང་ནོར་བུ་ནང་བཞིན་ཟེར་ནས་ཡོང་ཨ། ད་དེ་བོད་ལུང་པའི་ནང་ལོགས་ལ་ཡ་སོ་སོ་ཐོན་ཁུངས་མེད་པ་ཡིན་དུས་ཙང་ནས་ཨ་ནི་ཕྱི་ལོགས་ནས་ཐོན་བསྡད་པའི་ཤེལ་རྡོག་རྡོག་རེ་རེ་ཟེར་ཞོར་ཟེར་ནོར་བུ་ནང་བཞིན་ཟེར་ནས་ཟེར་བ་དགའ་པོ་ག་རང་ཚོས། ད་ཨ་འདི་གི་ནོར་བུ་ཅིག་ཅིག་ཡོད་པ་ཡིན་ན་ཡང་ཤ་ཤ་གི་ཁོ་ཧ་ལས་ཡ་ག་རེ་ཡོད། ནོར་བུ་ངོ་མ་དེ་ཕན་པའི་བསམ་པ་ཟེར་དེ་རེད་ཤག་དངོས་གནས་དྲང་གནས་ཀྱི་ལྷག་བསམ་ཕན་པའི་བསམ་པ་ཟེར་དེ་དངོས་གནས་དྲང་གནས་ཀྱི་དགོས་འདོད་ཀུན་འབྱུང་གི་ནོར་བུ་ངོ་མ་དེ་དེ་རེད། ད་ནོར་བུ་དོན་ཡོད་ཞགས་པ་ཟེར་ཡ་འདུག་ནོར་བུ་དགོས་འདོད་ཀུན་འབྱུང་ཟེར་ཡ་འདུག་དེ་ཚོ་ཚང་མ་ལ་དངོས་གནས་དྲང་གནས་ཀྱི་ཕན་སེམས་དེ་ཡོད་ན་དངོས་གནས་དྲང་གནས་ཀྱི་བདེ་སྐྱིད་ཀྱི་རྩ་བ་རེད་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ང་རང་ཚོ་ལ་ཡ་ཕན་པའི་བསམ་པ་དགོས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་བསྟན་པ་དེ་སྙིང་རྗེའི་རྩ་བ་དེ་ཡིན་ཟེར་ནས་ད་གསུང་ཡ་དེ་དེ་འདྲ་ཡིན་ས་རེད། ད་དེ་འདྲ་ཡིན་དུས་དངོས་གནས་རང་ད་ལྷག་བསམ་ཟེར་ཡ་འདི་ད་སྤྱི་སྒེར་གང་གི་ཆ་ནས་བསམ་བློ་བཏང་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་རིན་ཐང་བྲལ་བའི་ནོར་བུ་རེད། ད་འདི་སྒྲུབ་དགོས་པ་རེད། འདི་བསྟེན་དགོས་པ་རེད། འོ་ད་རྒྱལ་བ་རིན་པོ་ཆེ་ཆ་བཞག་ན་ཡང་སོ་སོ་དངོས་གནས་དྲང་གནས་གང་ཡོང་ཅི་ཡོང་ཅིག་གི་ཕན་པའི་བསམ་པ་ཟེར་ཡ་འདི་ལ་ཅིག་ད་ཅིག་ག་དུས་ཡིན་ནའི་ཅིག་ད་སོ་སོ་སེམས་ནང་ལོགས་ལ་དེ་དད་པ་རུ་བཤད་བྱས་ཕན་པའི་བསམ་པ་ལ་དངོས་གནས་དད་པ་ཡོད། ཕན་པའི་བསམ་པ་ཟེར་ཡ་འདི་དངོས་གནས་རིན་ཐང་བྲལ་བ་ཞིག་རེད་བསམ་དྲན་ཡོང་གི། འོ་ད་དངོས་གནས་དྲང་གནས་ཀྱི་དེ་འདྲ་འདྲ་བའི་བྱམས་པ་དང་སྙིང་རྗེ་དེ་འདྲ་ཅིག་གིས་ད་གཞུང་ནས་གསུངས་པ་ནང་བཞིན་ཅིག་གིས་སྐྱེ་ཐུབ་ཡ་ཁག་པོ་རེད་དེ། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཕན་པའི་བསམ་པ་ཟེར་ཡ་འདི་དངོས་གནས་དུས་ད་ལྟ་བར་དུ་དེ་ལ་བློ་སྦྱངས་བྱས་བསྡད་པ་ཡིན། འོ་ཤི་བའི་ཉིན་མོ་དེ་ལ་ཡིན་ན་ཡང་ཕན་པའི་བསམ་པ་ཟེར་ཡ་དེ་ལ་ཡ་བློ་རུ་ཅིག་སྐྱེས་བྱས་དེ་གའི་མུ་ནས་རྣམ་ཤེས་འཕོས་ན་ང་དེ་ལ་ཆོས་བྱེད་དགོས་ཡ་མི་འདུག་བསམ་པ་བྱས་ནས་ང་བསྡད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་དྲང་གནས་བྱས་ན་ང་རའི་ངོས་ནས་ཆ་བཞག་ན་ཡང་། འཇོན་གྱི་ད་མི་འདུག་སྟེ། ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་ཕན་སེམས་ཟེར་མཁན་གྱི་ལྷག་པའི་བསམ་པ་ཟེར་ཡ་འདི་རིན་ཐང་བྲལ་བའི་དངོས་པོ་ཅིག་རེད་བསམ་པའི་ཐོག་ནས་དགའ་ཞེན་བྱེད་ཀྱི་ཡོད་རེད། དེ་ཕན་གྱི་འདུག་ད་སེམས་སྐྱིད་པོ་ཡི་དེ་ཡོང་གི། ཅིག་སྙིང་སྟོབས་ཡི་དེ་ཡོང་གི། བག་ཕེབས་པོ་ཡི་དེ་ཡོང་གི། ཨེ་ནི་ཏོག་ཏོག་མི་ལ་ཡ་ཞག་ཞག་མ་ཕན་ནས་ཕྲན་བུ་ཕྲན་བུ་ཕན་ཡ་དེ། ང་རང་གི་ངོས་ནས་ལྷག་པའི་བསམ་པ་རུ་ཅིག་བསྟེན་བྱས་ཕན་སེམས་ཤིག་བསྟེན་ནས་ཡོང་དུས། ཏོག་ཙམ་ཕན་གྱི་ཡོད་རེད། ད་མི་ལ་ཕྲན་བུ་ཕན་ཡ་དེ་དེའི་ཐོག་ནས་ཕན་གྱི་ཡོད་རེད་མ་གཏོགས་ང་རྒྱལ་བ་རིན་པོ་ཆེ་མིང་ཡོད་པའི་ཆ་ནས་ཕན་པ་ཡོད་གི་མ་རེད། འོ་ད་ཅིག་ངས་སྐད་ཆ་ཤོད་མཁས་པོ་ཡོད་པའི་ཆ་ནས་ཕན་པ་ཡོད་གི་མ་རེད། གདོང་གི་རྣམ་འགྱུར་ཐོག་ནས་ཕན་པ་ཡོད་གི་མ་རེད། གཙོ་བོ་གཙོ་བོ་དེ་ང་རས་ད་ག་རང་ངོས་འཛིན་བྱེད་ཀྱི་ཡོད། ང་རས་ཅིག་སེམས་བཟང་པོ་རུ་ཞིག་ག་ཚོད་ཐུབ་ཐུབ་བྱེད་ག་བྱས་ནས་འོ་དེའི་ཐོག་ནས་ད་ཕན་གྱི་ཡོད་བསྡད་པ་ཅིག་ད་མཐོང་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་རེད། ག་ཚོད་ཐུབ་ཐུབ་ཀྱིས་ང་རང་ཚོ་མི་ཚེ་འདི་བཟང་པོ་ཅིག་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་སྐྱིད་པོ་ཡོང་གི་རེད། དང་ཕན་པའི་ཕན་བདེའི་བསམ་པ་ཞིག་བསྟེན་གྱི་ཡིན་ན་དངོས་གནས་དྲང་གནས་ཀྱི་དང་སོ་སོ་འདི་ཕྱི་གཉིས་ཡོད་ཟེར་ཡ་དེ་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཉི་མ་དྲན་ནས་ཆོས་བཤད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 ་པའི་མདོ་དོན་སྙིང་པོ་དེ་ཕན་སེམས་ཟེར་ཡ་ད་འདི་རྩ་ཆེན་པོ་ཡིན་བསྡད་པ་ཅིག་གོ་དགོས་རེད། ཤེས་སོང་ང་། ང་རང་ཚང་མ་ལོག་ད་འདི་སྐད་ཆ་གོ་བརྡ་མ་འཕྲོད་ཡ་དཀའ་ངལ་གང་མི་འདུག་ག་ཕན་སེམས་ཟེར་མཁན་གྱི་བསམ་པ་བཟང་པོ་ཟེར་ཡ་ཕན་སེམས་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་ནོར་བུ་རེད་ད་བསམ་པ་ཞིག་ད་འདི་དངོས་གནས་དྲང་གནས་རྒྱུ་ཅ་ལག་ཟེར་ནས་ད་དེ་ཡིན། གཡང་ཁུག་དགོས་ཡིན་ནའི་འདི་ཁུག་དགོས་འདུག་རྒྱུ་ནོར་འཕེལ་དགོས་ཡིན་ནའི་འདི་འཕེལ་དགོས་འདུག་བསོད་ནམས་རྒྱས་དགོས་ཡིན་ནའི་འདིའི་ཐོག་ནས་རྒྱས་དགོས་འདུག་འོ་ད་ང་རང་ཚོ་དེ་གཅིག་ཤོས་ཀུན་འདུས་དེ་འདི་ཡིན་བསམ་པ་བྱས་བྱས་ཨེ་ནི་བསམ་བློ་བཏང་དགོས་རེད། ཤེས་སོང་ང་། འདི་བྱུང་ན་དངོས་གནས་ཡག་པོ་ཡོང་གི་རེད། དེ་ན་ཁ་སང་རྩེད་མོ་རྩེ་ནས་ལབ་པ་ནང་བཞིན་བྱས་ཏེ། ཡི་གེ་ཕྱིའི་སྐུ་གསུང་ཐུགས་རྟེན་རྫིག་པོ་ཡོད་ནའི་ད། པའི་མ་འགྲིག་ལྷུན་གྲུབ་ཐོག་ནས་ཅིག་ཡག་པོ་བྱས་ནས་འགྲིག་པ་རེད། ཨེ་མ་བྱུང་ནས། གཙོ་བོ་གཙོ་བོ་དེ་ང་རང་ཚོ་སེམས་རྒྱུད་ཀྱི་སེམས་བཟང་པོ་དེ་རེད། དེ་ནི་མཆོད་གཤོམ་ནང་འབྲི་ཡག་ཅག་ཡོད་མ་རེད། དེ་ཚིག་འདོན་ཡག་ཅག་ཡོད་མ་རེད། སོ་སོ་སེམས་ཀྱི་ནང་ལོགས་ལ་ཚང་དགོས་ཀྱི་ཡོད་རེད་མ་གཏོགས། དེ་འདྲ་ཡིན་དུས་ཆོས་ཀྱི་སྙིང་པོ་དེ་སེམས་ཀྱི་ནང་ལོགས་ནས་དགོས་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ནི། ང་རང་ཚོས་སྣང་འགངས་ཆེ་ས་དེ་སྣང་མེད་ལ་བཞག་ཨེ་ནི་ཆུང་ཆུང་ཅིག་ལ་ཡང་མགོ་འཁོར་བྱས་བསྡད་ཀྱི་ཡོད་མ་རེད། ཤེས་སོང་ང་།